ཨོ། འཛིན་གྲྭ་བདུན་པ་ནང་ལོགས་ལ་ཡོད་པའི་སློབ་མ་ཡོངས་ལ། ད་ཁ་སང་ང་ཚོ་འདི་སློབ་ཚན་སྒང་དུ་འགྲོ་ཚར་རེད་བ། སློབ་ཚན་ག་ཚོད་རེད་འདུག་གཉིས་པ། ཤེས་ཡོན་སྦྱངས་པའི་དོན་སྙིང་ལབ། འདི་ང་ཚོ་ཕལ་ཆེར་ད་སློབ་ཚན་སྤྱིར་བཏང་ད་དྲུག་པ་བར་དུ་འགྲོ་ཚར་རེད་དེ། ད་ཕྲུ་གུ་འགའ་ཞིག་གིས་འདི་ཚར་གཅིག་བསླབས་པ་ཙམ་གྱིས་ཤེས་ཀྱི་མི་འདུག་དེ་གི་རྒན་ལགས་ཀྱིས་བརྙན་ཐུང་ཅིག་བཟོས་ནས་བཏང་རོགས་བྱེད་ད་ཟེར་ལབ་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་ངས་བརྙན་ཐུང་ཅིག་བཟོས་ནས་ད་ལྟ་འདི་ཤེས་ཡོན་ལ་སྦྱར་བའི་དོན་སྙིང་དེ་བར་དུ་ཁ་སང་སློབ་ཚན་གཉིས་པ་དེ་བར་དུ་འགྲོ་ཚར་སོང་བ། དེ་བར་དུ་ངས་འགྲེལ་བཤད་རྒྱག་ཚར་ཡིན་ད། དེ་ཚོ་དོ་སྣང་བྱེད་མ་ཐུབ་སྒང་ལ་ལྟ་གི་དེ་ངས་ཁྱོད་ཚོ་ཝ་ཊི་སེབ་གུ་རུབ་ནང་བཏང་གི་བཏང་གི་བྱེད་ཀྱི་ཡོད་ད་ལོ། ཁྱོད་ཚོ་ལྟ་གི་ལྟ་གི་བྱེད་ཨ། ཤེས་ཀྱི་མི་འདུག་ན། ཨ་ནི་ད་རུང་མགོ་མ་ཚོས་ན་དྲི་བ་བཏང་ན་འགྲིག་གི་འདུག་ཨ། དྲི་བ་བཏང་གི་ཡོད་བཏང་གི་བྱེད་ཤོག་ད་ད་ལྟ་སློབ་ཚན་གསུམ་པ། དག་ཡིག་མཁས་པ་དགའ་བྱེད། རེད་བ། ད་དག་ཡིག་ནང་ལོགས་ལ་ཚིག་མང་པོ་བརྗོད། ང་ཚོ་གི་མ་ཤེས་ཡ། རེད་བ། ཚིག་མཁྲེགས་པོ་དེ་འདྲ། ཚིག་མཁྲེགས་པོ་ང་ཚོ་ནམ་རྒྱུན་བེད་སྤྱོད་མ་བཏང་ཡ་དེ་འདྲ། ཚིག་མགོ་མ་ཚོས་ཡ་དེ་འདྲ་རེད་བ། ང་ཚོ་ཁ་སྐད་ལ་ནམ་རྒྱུན་བེད་སྤྱོད་བཏང་གི་ཡོད་མ་རེད། འོ་དེ་ཚོ་ཏོག་ཙམ་ཁག་པོ་དེ་འདྲ་མང་པོ་བརྗོད་རེད། འདི་གི་དོན་དག་དེ་ཚོ་ད་དེ་ནང་མང་པོ་བརྗོད། ད་ངས་དེ་ནང་འགྲེལ་བཤད་རྒྱག་གི་བྱེད་དགོས་རེད་བ། སྨད་ཆ། དག་ཡིག་གི་དེབ་ནང་ལོགས་ལ་སྨད་ཆ་དེ་རེད་དོ། སྟོད་ཆ་དང་སྨད་ཆ་གཉིས་ནང་སྨད་ཆ་དེ། མཐའ་མ་སྟོད་ཆ་དེ་གང་གང་ཞོར་ལ་རེད་བ། ད་ཕལ་ཆེར་འཛིན་གྲྭ་དྲུག་པ་ནང་ལོགས་འགྲོ་ཚར་ཡོད་རྒྱུ་རེད། ད་སྨད་ཆ་འཛིན་གྲྭ་བདུན་པ་ནང་ལོགས་ལ་དག་ཡིག་གི་རེད་དེ་འགྲོ་གི་འདུག་ཁ་ཤས་ཤིག་ར་བཏགས་ས་བཏགས་ལ་བཏགས་རྣམས། མི་འགྱུར་གཅན་གཟན་མགོ་བོས་བརྒྱབ། རེད་བ། ར་ད་བཏགས་རྡ་ག་རྟག་རེད་བ། ར་ད་བཏགས་རྡ་ག་ལ་ནི་རྟག་པར་ལབ་དེ་རེད། རྟག་པར། དུས་རྟག་པར་རེ་ཞིག་ལབ་ཆོག་ཁྱོད་རྟག་པར་རེ་ཞིག་ཡི་གེ་སྦྱང་གི་མི་འདུག་ཁྱོད་རྟག་པར་རེ་ཞིག་རྩེད་མོ་རྩེ་གི་འདུག་ལབ་ཆོག་རེད་བ། དེ་འོག་ལ་བྲིས་འདུག་མི་འགྱུར་ལབ་འདུག་འགྱུར་བ་མི་འགྱུར། རེད་བ། འགྱུར་བ་མི་འགྱུར། ར་བཏགས། འགྱུར་བ་མི་འགྱུར། རྟག་པ་རྟག་པ་ལབ་དེ་རེད་ད། ཨ་ནི་ས་ད་བཏགས་སྡ་ག་སྟག་དེ་ང་ཚོ་ཊའི་གར་ལབ་དེ་རེད་བ། དུད་འགྲོ་གི་སྟག་ཊའི་གར། སྟག་སྟག་སླེབས་སོང་། སྟག་གིས་ཨ་ནི་ལུག་ཟ་སོང་ལབ་ཆོག་རེད་བ། ཨ་ནི་ལ་ད་བཏགས་ལྡ་ག་ལྡག་ལ་ད་བཏགས་ལྡ་ག་ལྡག་ལབ་ན་མགོ་བོ་གི་རྒྱབ་དེ་རེད། དེ་འོག་ལ་བྲིས་འདུག་བ། མགོ་བོ་གི་རྒྱབ་ལ་བྲིས་འདུག་བ། མགོ་གི་རྒྱབ། རྒྱབ་ཚུལ་དུ་ལྡག་ལྡག་ལབ། ད་དེ་སྔོན་མ་བརྡ་རྙིང་རེད། བརྡ་རྙིང་། བརྡ་རྙིང་ལབ་ན་སྔོན་མ་སྔོན་མ་དུས་ཚོད་ལ་བེད་སྤྱོད་བཏང་བསྡད་དེ་འདྲ་རེད། འོ་དེ་ད་དེང་སང་ཞེ་དྲག་བེད་སྤྱོད་བཏང་གི་མི་འདུག་བ། ར་དང་ས་དང་ལ་དང་རྣམས། འདོགས་ཐག་ཤད་དང་རྟེན་ལས་བླངས་ཏེ། ར་ད་བཏགས་རྡ་ང་ལྡང་ལབ་དེ་ག་རེ་ལབ་ན་འདོགས་ཐག་རེད། འདོགས་ཐག་ལབ་ན་ང་ཚོ་བ་ཕྱུགས་དང་ལུག་དེ་འདྲ་དང་རྟ་དེ་འདྲ་གི་བསྡམ་ཡག་གི་ཐག་པ་དེ་འདྲ་མི་འདུག་བས། ཞགས་པ། ང་ཚོ་ཞགས་པ་ལབ་འདུག་བ། གཅན་གཟན་ལབ་དགོས་རེད། དུད་འགྲོ་དེ་ཚོ་བསྡམ་ཡག་གི་ཐག་པ་དེ་འདྲ་མི་འདུག་བས། ང་ཚོ་རྒྱུག་པ་གཅིག་ལ་བསྡམ་གི་འདུག་བ། བསྡམ་ནས་བ་ཕྱུགས་དེ་འདྲ་བསྡམས་བཞག་གི་ཡོད། འོ་དེ་ཐག་པ་དེ་ལ་ར་ད་བཏགས་རྡ་ང་ལྡང་ལབ་འདུག་ལྡང་ལྡང་ལྡང་ནས། འདི་ལ་ཞགས་པ་ཞགས་པ་བི་ལབ་ཀྱི་རེད། འདོགས་ཐག་ཡིན་ལབ་ཀྱི་འདུག་བ། ཨ་ནི་འདི་ལ་བརྡ་རྙིང་ལ་ལྡང་ལྡང་འདུག་ལབ་ཀྱི་ཟེར། ར་ད་བཏགས་རྡ་ང་ལྡང་ལབ། ཨ་ནི་ས་སྡང་། ས་ད་བཏགས་སྡ་ང་སྡང་འདི་རེད། གཤེ་གཤེ་སྡང་། སྤྱིར་བཏང་ནི་སྡང་ཞེ་སྡང་གི་སྡང་འདི་རེད་བ། ཁོང་ཁྲོ་དང་འཁོན་འཛིན་གྱི་སྡང་འཛིན་བྱེད་ཡ་ལབ་རེད་བ། ཁོང་ཁྲོ་ཟ་ཡ་དང་འཁོན་འཛིན་ཟིན་ཡ་དང་རེད་བ། སྡང་ཞེ་པོ་འདུག་ཕ་གི་མི་དེ་ལ་སྡང་འཛིན་ཞེ་པོ་འདུག་ལབ་འདུག་བ། ཁོ་དེ་ལ་ཁོང་ཁྲོ་ཟ་བ་དེ་ལབ་ར། ད་དེ་ལ་གཤེ་གཤེ་བཏང་བ་ལབ་འདུག་བ། གཤེ་གཤེ་བཏང་བ་ལབ་ན་ཁ་བཏང་ཡ། ཅིག་སྡུག་ཅག་དེ་འདྲ་ལབ་ཀྱི་འདུག་བ། རྒྱབ་ལ་ལབ་ཡ་མེད། མདུན་ལ་ལབ་ཀྱི་ཅིག་སྡུག་ཅག་དེ་འདྲ་མང་པོ་ལབ་ཀྱི་འདུག་བ། ཁོ་དེ་ལ་གཤེ་གཤེ་བཏང་བ་ལབ་ཀྱི་འདུག་ང་ཚོ་གཤེ་གཤེ་བཏང་། སྡང་ཁོང་ཁྲོ་ཟ་ནས། ཁོང་ཁྲོ་ཟ་ནས་འདྲ་མི་འདྲ་ལབ་ན་འོ་དེ་ལ་ག་ལབ་རེད། གཤེ་གཤེ་བཏང་བ་ལབ་ཀྱི་རེད་བ། འོ་སྡང་སྡང་ལབ། ཁོང་ཁྲོ་གཏོང་ན་ཁོང་ཁྲོ་ལབ་རེད་བ། ལ་ད་བཏགས་ལྡ་ང་ལྡང་། ལ་ད་བཏགས་ལྡ་ང་ལྡང་ལབ་ན་ཡང་སྐད་རྙིང་པ་རེད། ཡར་ལངས་པ། ས་ནས་ཡར་ལངས་པ་རེད་བ། རྐུབ་བཀྱག་ནས་ཡར་ལངས་པ་རེད་བ། ཡང་ན་གདན་ལས་ཡར་ལངས་པ། སོ་སོ་རྐུབ་བཙུགས་སྡོད་ན་རྐུབ་བཀྱག་མར་བསྡད་བསྡད་ཡོད་ན་བསྡད་བསྡད་ཆོག་དེ་ནས་ཡར་བཞེངས་པ། ཡར་ལངས་པ་ལ་ག་ལབ་རེད། ལྡང་ལྡང་ལབ་རེད་བ། སྟན་ལས་ཡར་ལྡང་བ། སྟན་ལས་ཡར་ལངས་པ་རེད་བ། ཨ་ནི་འདི་གི་རྗེས་ལ་ག་རེ་འདུག་ར་ཀུ་ས་ཀུ་ད་ཀུ་རྣམས། གསང་ལེན་ཞེ་ས་ལུས་ཀྱི་ཟུར། ར་ཀུ། གསང་ལེན་ལབ་པ་རེད་བ། གསང་ལེན་ལབ་དུས་ཙམ་པ་ལ་རྐུ་མ་རྒྱག་པ་རེད་བ། རྐུ་མ་དེ་ཚོ་རྒྱག་པ། ཅ་ལག་མ་བྱིན་པ་ལེན་པ་བྱེད་པ་རེད་བ། རྐུ་མ་ལབ་ཀྱི་འདུག་བ། རྐུ་བྱེད་པ་རེད་བ། ཅ་ལག་མི་གཞན་པའི་གི་ཅ་ལག་དེ་ཚོ་རྐུ་མ་རྒྱག་ཡ་ཅིག་རེད་བ། གསང་ལེན། གསང་བ་ལེན་པ། ཨ་ནི་གསང་ལེན་ལབ་དུས་ཙམ་ཁུ་སིམ་མེ་ཁུ་སིམ་མེ་ལེན་ཡ། ཡིན་མི་གཞན་པ་བདག་པོ་གི་ཧ་མ་གོ་བའི་ཆེད་དུ་ཁུ་སིམ་མེ་ཁུ་སིམ་མེ་བྱས་ནས་ལེན་གྱི་འདུག་བ། གསང་ལེན། སྐུ། སྐུ་ལབ་ན་ང་ཚོ་སྐུ་འདྲ་གི་སྐུ་དེ་རེད་བ། དེ་ཞེ་ས་ལ་སྐུ་ལབ་རེད་བ། སྐུ། མི་གཟུགས་པོ། གཟུགས་ལ་གཟུགས་ཀྱི་ཞེ་ས་ག་རེ་སྐུ་རེད་བ། འོ་དེ་གི་ཨ་ནི་ཞེ་ས་ལ་ག་ལབ་རེད། འོ་ད་གཟུགས་པོ་གི་ཞེ་ས་ལ་སྐུ་ལབ་རེད་བ། འོ་དེ་རེད་བ། ད་ཀུ་རྣམས། ད་འུ་ཀ་ཞབས་ཀྱུ་ཀུ་ལ་སྐུ་ལབ་ན་ལུས་ཀྱི་ཟུར་དེ་རེད་བ། ང་ཚོ་ད་ལྟ་ཁྱོད་རང་གི་བསྡད་ས་རྐུབ་གཅིག་ལ་བསྡད་སྡོད་ན་ཨ་ནི་འོ་དེ་ལ་སྐུ་རེད་བ། སྐུ་ལ་ཤུགས་བཏང་ལབ་རེད་བ། སྐུ་ལ་ཤུགས་བཏང་ན་ཁྱོད་རང་དེ་ཟུར་ལ་ཤུགས་བཏང་ལབ་རེད། ངའི་ལུས་པོ་གི་ཟུར་དེ་ལ། གཟུགས་པོ་གི་ཟུར་དེ་ལ། Beside ལབ། ཨིན་ཇི་ཐོག་ནས་ beside དེ་དོ། Sit beside me ལབ་ཡིན་ཏེ། Sit beside me. ངེད་ཀྱི་ཟུར་ལ་བསྡད་དང་ལབ་དོ། ངེད་འགྲམ་ལ་བསྡད་དང་ལབ་ཡ་ཅོ། ལུས་ཀྱི་ཟུར། དེ་ད་འུ་ཀ་ཞབས་ཀྱུ་ཀུ། ད་དེ་དེང་སང་བེད་སྤྱོད་བཏང་གི་ཡོད་མ་རེད། དེང་སང་ཁ་སྐད་ལ་བེད་སྤྱོད་བཏང་གི་ཡོད་མ་རེད། དེ་སྔོན་མ་བེད་སྤྱོད་མང་པོ་བཏང་གི་ཡོད་ས་རེད་བ། ད་ཀུ་རྣམས་ས། ར་ག་ས་ག་ད་ག་རྣམས། ན་ཚོད་གཞོན་ཆེད་སེམས་ཡིད་སྤྲོ་ས། ར་ག་བཏགས་རྒ། ར་ག་བཏགས་རྒ་ལབ་ན་རྒན་གོག་ལོ། Old age། ར་ལོ་རྒན་གོག་ཆགས། ལོ་ཆེན་པོ་ཆགས་ཚར་ཆོག་ལོ་60 70 80 སླེབས་ཚར་མཁན་དེ་འདུག་ག་འོ་དེ་ཚོ་ལ་རྒན་གོག་རྒས་པ་ལབ་ར། ན་ཚོད་ལོངས་པ་ལབ་ར། ཨ་ནི་ས་ག་བཏགས་སྒ། ས་ག་བཏགས་སྒ་ལབ་ན་གཞོན་ཆེད། ང་ཚོ་ས་ག་བཏགས་སྒ་ལབ་ན་འདི་རེད། རྟ་དང་རྟ་རེད་བ། རྟ་ཕལ་ཆེར་རྟ་སྒང་ལ་བཞག་གི་འདུག་རྟ་སྒང་ལ་ང་ཚོ་རྟ་གི་རྒྱབ་ལ་ང་ཚོ་རྐུབ་བཞག་ས་གི་རྟ་བཏང་མཁན་དེ་ཚོ་གི་བསྡད་ས་རྐུབ་འདྲ་བོ་ཅིག་བཞག་གི་འདུག་བ། འདི་ལ་སྒ་སྒ་ལབ་འདུག་བ། སྒ་པ་སྒ་པ་རེད་བ། རྟ་ལ་སྒ་པ་བཞག་རྟ་ལ་སྒ་པ་བསྐྱོན། རྟ་ལ་སྒ་པ་སྒྲིག་རྟ་ལ་སྒ་པ་ད་སེ་ཊིང་བྱེད་པ་ལབ་རེད་བ། རྟ་ལ་སྒ་པ་ཡག་སྒྲིག་ཨ་ལབ་འདུག་བ། སྒ་ལབ་ན་རྟ་ལ་རྟ་སྒང་རྟ་གི་རྒྱབ་ལ་བཞག་བྱེད་ཀྱི་རེད་བ། ང་ཚོ་རྟ་ཞོན་མཁན་ཡོད་རེད་བ། རྟ་ཞོན་མཁན་གྱི་རྐུབ་བཞག་ས་བདེ་བོ་ཡོང་ཡག་གི་ཆེད་དུ། རྐུབ་བཞག་རྐུབ་བདེ་བོ་ཡོང་ཡག་གི་ཆེད་དུ་དེ་ག་ལ་བ་ད་རྐུབ་བཀྱག་འདྲ་བོ་ཞིག་སྒྲིག་གི་འདུག་བ། རྟ་གི་སྒང་ལ་རྐུབ་བཀྱག་འདྲ་བོ་ཞིག་སྒྲིག་གི་འདུག་འོ་དེ་ལ་སྒ་པ་སྒ་པ་ལབ་འདུག་ས་ག་བཏགས་སྒ། ཨ་ནི་འདི་གི་རྗེས་ལ་ག་རེ་འདུག་ད་འུ་ག་དགའ། འདི་དགའ་དེ་ཡིད་སྤྲོ་བ། སེམས་ཡིད་སྤྲོ་བ། ཡིད་དགའ་ཐག་ཆོད། ང་དཔེ་དགའ་གི་འདུག་ང་དཔེ་དེ་རིང་ང་དཔེ་སྐྱིད་པོ་འདུག་དེ་རིང་ང་དཔེ་དགའ་གི་འདུག་ལབ་ཡ་སྦྱོར་བ་དེ་ད་འུ་ག་དགའ། རེད་བ། ན་ཚོད་གཞོན་ཆེད་སེམས་ཡིད་སྤྲོ་ཟེར་དེ་ག་རང་དོན་དག་དེ་ག་རང་འདུག་ཨ། ན་ཚོད་དང་། ན་ཚོད་ལབ་ན་ལོ་ཡར་ལོངས་པ། གཞོན་ཆེད་གཞོན་ཆེད་ལབ་དུས་ཙམ་ཡར་ཞོན་ཡས་ཀྱི་རིགས། To ride on། རེད་བ། ཡར་འཛེག་ཡས་ཀྱི་ཆེད་དུ། རེད་བ། སེམས་ཡིད་སྤྲོ། སེམས་པ་དགའ་སྣང་སྐྱེ་བ། རེད་བ། ད་འུ་ག་དགའ་དེ། ར་ང་ས་རྔ་ལ་རྔ་རྣམས་ཟེར། ར་ང་བཏགས་རྔ། ར་ང་བཏགས་རྔ་ལབ་ན་རྡུང་ཡ། རེད་བ། ར་ང་བཏགས་རྔ་རྡུང་རྡུང་རྡུང་ཡ་ཡི་རྔ་དེ་རེད་བ། གཅིག་རྔ་མ་གི་རྔ་དེ་རེད་བ། བ་ཕྱུགས་ཀྱི་མཇུག་མ་གི་རྔ་རེད་བ། ཨ་ནི་ཁྱི་གི་མཇུག་མ། རྔ་མ་ཁྱི་གི་རྔ་མ་ལབ་ཡོད་རྔ་མ། དོན་དག་གཉིས་སུ་འདུག་བ་དེ་ལ། གཅིག་རྔ་རྡུང་ཡ་གི་རྔ་དང་། གཅིག་ཁྱི་གི་རྔ་མ་དང་ཞི་མིའི་རྔ་མ་ལབ་ཡོད་བ། ང་ཚོ་མཇུག་མ་དེ་ལ་ཊེལ་ལབ། ཊེལ་ལ་རྔ་མ་རྔ་མ་ལབ་ཡོད། འོ་དེ་དག་ས་དེ་ག་རང་རེད། ཨ་ནི་དུས་དང་ས་ང་བཏགས་སྔ། དུས་ལབ་དུས་ཙམ་པ་སྔ་མ་སྔ་མ། དུས་འདས་པ། སྔ་མ་སྔ་མ་དུས་ཚོད་ལ་ལབ་ཡ་སྦྱོར་བ། སྔོན་མ་སྔོན་མ་ལབ་ཡ་སྦྱོར་བ། འོ་དེ་སྔ་མ་སྔ་མ་ལབ་ས་ང་སྔ། ལ་ང་བཏགས་ལྔ་ལབ་ན་རྩིས་ཀྱི་གྲངས་ལྔ། ར་གྲངས་ཀ་ལྔ། གྲངས་ཀ་ལྔ་དེ་ལ་ལབ་ཡོད་རེད་བ། ཨ་ནི་འདི་གི་རྗེས་ལ་ག་རེ་འདུག་ར་བ་ར་བ་ས་བ་ལ་བ་རྣམས། ཆུ་ཁྲག་མི་མངོན་མགུལ་གྱི་རྒྱན། ཆུ་ཁྲག་ར་བ་བཏགས་རྦ་རྦ་རླབས། རྒྱ་མཚོ་དེ་བ་འགྲོ་མྱོང་ཡོད་ཁྱོད་ཚོ་འགོ་བ་དེ་བ་འགྲོ་གི་ཡོད་ཨ། འགོ་བ་དེ་བ་འགྲོ་དུས་ཙམ་པ་ལ་ཆུ་གི་རྦ་རླབས་དེ་ནི་མི་འདོད། ཆུ་གི་རྦ་རླབས་ཝེབ་རེད་དོ། འོ་དེ་ལ་ར་བ་བཏགས་རྦ་རེད་བ། ལ་ར་བ་བཏགས་རྦ། ཨ་ནི་ར་ལ་བཏགས་རླ་བ་ས་ལ་རྦ་རླབས་ལབ་རེད་བ། ཆུ་ཁྲག་ཆུ་གི་ཁྲག་ཆུ་གི་ཁྲག་ལབ་ན་ཆུ་གི་སྐད་རེད་བ། ཆུ་གི་ནི་བརྡབ་གི་ཡོད་རེད་བ། བརྡབ་དུས་ཙམ་པ་ཆུ་སྐད་ཆུ་སྐད་འདུག་བ། འོ་དེ་ལ་འོ་དེ་རྦ་རླབས་རྦ་རླབས་ལབ་རེད་བ། ས་བ་བཏགས་སྦ། ས་བ་བཏགས་སྦ་ལབ་ན་མི་མངོན། མི་མངོན་ལབ་དུས་ཙམ་པ་ལ་སྦས་པ། སྦས་པ། ཅ་ལག་ཅིག་སྦས་པ། ཕར་ཕྱོགས་ཕྱོགས་དེ་ཧ་མ་གོ་བའི་ཆེད་དུ་ཅ་ལག་སྦས་ཀྱི་འདུག་བ། ཅ་ལག་དེ་སྦས་ཡ་སྦས་ཡ་ཁོ་ཧ་མ་གོ་བཅུག་ཡ་རེད་བ། འོ་དེ་སྦ་བ་ས་བ་དེ་སྦ་སྦ་ལབ། དུས་ད་ལྟ་བ་སྦ་བྱ་སྦེད་བྱེད་སྦ། རེད་བ། ཨ་ནི་ག་རེ་འདུག་མགུལ་གྱི་རྒྱན། ལ་བ་བཏགས་ལྦ། ལ་བ་བཏགས་ལྦ་ལབ་ན་ན་ཚ་ཅིག་གི་མིང་རེད། མཇིང་པ་ལ་འདི་སྐྱེས་བསྡད་ཀྱི་འདུག་བ། མཇིང་པ་ལ་ལྦ་བ་སྐྱེས་ཀྱི་འདུག་བ། ཤ་ཐལ་བ་ཅིག་ཆེན་པོ་འདི་སྐྱེས་ཀྱི་འདུག་བ། བླ་མ་སྨྱོན་པ་ལྟ་མྱོང་ཡ། བླ་མ་སྨྱོན་པ་ལྟ་མྱོང་ཡོད་ན་ལེའུ་གཅིག་ནང་ལོགས་ལ་ལྦ་བ་སྐྱེས་ཀྱི་རེད། ད་ག་ལ་བར་ད། མི་གཅིག་ལ་འདི་ལྦ་བ་སྐྱེས་ཀྱི་རེད། ལྦ་བ་ལབ་དུས་ཙམ་པ་ལ་འདི་རེད། ཤ་ཐལ་བ་འདྲ་ཞིག་སྐྱེས་ཀྱི་འདུག་བ། ཆེན་པོ་ཆེན་པོ་འདི་འདྲ། མགུལ་གྱི་རྒྱན་ལབ་དང་མགུལ་ལབ་དུས་ཙམ་པ་མཇིང་པ་ལ་གོ་ར། རྒྱན་ལབ་དུས་ཙམ་པ་མཇིང་པ་ལ་བཏགས་ཡ། མཇིང་པ་ལ་བཏགས་ཡ་གི་རྒྱན་ཆ། ད་ལྦ་བ་དེ་རྒྱན་ཆ་འདྲ་བོ་ཅིག་བརྩིས་འདུག་ཨ། འོ་དེ་རྒྱན་ཆ། ཨ་ནི་འདི་གི་རྗེས་ལ་ག་རེ་འདུག་ར་མགོ་ས་མགོ་བ་མགོ་རྣམས། ར་མགོ། རི་དྭགས་ཀྱི་མགོ་བ་ལབ། རི་དྭགས་ཤ་བ་འདྲ་བོ་བརྗོད། ཤ་བ་ཤ་བ་འདྲ་བོ་བརྗོད། རི་དྭགས་མགོ་བ། འོ་དེ་ལ་མགོ་མགོ་ལབ་དང་ར་ག་དང་ག་ན་རོ་མགོ་མགོ་བ་མགོ་བ་ལབ། ཨ་ནི་འདི་གི་རྗེས་ལ་ས་སྒོ། ས་སྒོ་ལབ་དུས་ས་ཁང་པའི་གི་སྒོ། ང་ཚོ་ཁང་པ་དང་སྒོ་དང་སྒེའུ་ཁུང་ཡོད་རེད་བ། ཁང་པའི་གི་སྒོ། ཨ་ནི་བའོ་ག་ན་རོ་བགོ། གོས་རྣམས་གྱོན་པ། གོས་རྣམས་གྱོན་ལབ་དང་གོས་ལོག་གོན་དུ་བཅུག་པ། ང་ཚོས་བགོ་བཤའ་རྒྱག་པ། སྤྱིར་བཏང་ནས་བགོ་ལབ་ན་བགོ་བཤའ་རྒྱག་པ་ལ་གོ་གི་རེད། ཡིན་ན་ད་ལྟ་དེའི་སྐབས་སུ་ག་རེ་གོས་རྣམས་གྱོན་པ། གྱོན་དུ་བཅུག་པ། གོས་ལོག་གོན་དུ་བཅུག་པའི་སྦྱོར་བ། ཕྲུ་གུ་དེ་ཚོ་མཚམས་མཚམས་གོས་ལོག་གོན་གྱི་མི་འདུག་བ། སུ་ཝེ་ཊར་དང་ཀོཊ་གནམ་གཤིས་གྲང་མོ་གོན་གྱི་མི་འདུག་བ། ཕ་མ་དེ་ཚོས་ཁ་ཅིག་ཏུ་གོས་ལོག་གོན་དུ་བཅུག་གི་འདུག་བ། འོ་དེ་ལ་ག་ལབ་རེད། གོས་ལོག་བགོ་བ། ར་གོས་ལོག་གྱོན་དུ་བཅུག་པ། ར་བཅུག་པ་དེ་ལ་བགོ་བ་བགོ་བ་ལབ་ར། ད་དེ་དེང་སང་ཤུགས་ཆེ་བེད་སྤྱོད་བཏང་གི་མ་རེད། ཚིག་དེ་ཤུགས་ཆེ་བེད་སྤྱོད་བཏང་གི་མ་རེད། ར་ཀ་ད་ཀ་ས་ཀ་རྣམས། ར་ཀ་ཆུ་ལམ། ཀ་ལ་ཀ་ལ་ཡོད་རེད་བ། ཆུ་གི་ལམ། པའིབ་ནས་བརྒྱུད་ནས་ང་ཚོ་ཀ་ལ་ཡོད་རེད་བ། ཀ་ལ་ནས་ཆུ་འཐུང་གི་ཡོད་རེད་བ། ར་ག་བཏགས་རྒ་རེད་བ། མི་ནུས་དཀའ་ལས་ཁག་པོ། ད་འུ་ཀ་བ་དཀའ། དཔེ་དཀའ་ལས་ཁག་པོ་རེད་བ། མི་ནུས་པ། ཐུབ་མི་ཐུབ་པ། ད་དཀའ་ལས་ཁག་པོ་ཡོད་ན་བྱེད་ཐུབ་ཀྱི་མ་རེད་བ། འོ་དེ་ད་འུ་ཀ་བ་དཀའ། དཀའ་ལས་ཁག་པོ། ས་ཀ་རྣམས། ས་ཀ་རྣམས་ལབ་དུས་ཙམ་པ་ལ་ས་ཀ་བཏགས་སྐ་ལབ་ན་ལྕེ་ཡི་ཡུལ་ལབ་འདུག་ད་འདི་ནང་ལ་ངེད་ཀྱི་ལྟ་ཡིན་ཏེ། དམིགས་བསལ་དེ་མི་འདུག་དེ་ཡིན་ན་ཤུགས་ཆེ་འདི་རུ་གོ་བ་ལེན་ཚར། བྲོ་བ་འདྲ་བོ་ཅིག་ལྕེ་ལེ་གི་བྲོ་བ། ལྕེ་ཡི་ཡུལ་ལ་རེད་བ། ལྕེ་ལེ་གི་བྲོ་བ་འདྲ་བོ་ཅིག་ས་ཀ་བཏགས་སྐ་ལབ་ཡ་དེ་རེད་བ། ཨ་ནི་གི་ཚིག་མཛོད་ནང་ལ་མང་པོ་ཅིག་ཚིག་འདི་ནང་ས་ཀ་བཏགས་སྐ་ལབ་ཡ་དེ་དམིགས་བསལ་ཚིག་མཐོང་ཡ་འདྲ་བོ་དེ་མི་འདུག་ཡིན་ན་ད་ལྟ་ཤུགས་ཆེ་འདྲ་བོ་ཅིག་འདི་འདྲ་བོ་གོ་ཡ་ཟེར། ལྕེ་ཡི་ཡུལ་ལ་དུ་སོང་པ་ལ་བྲོ་བ་འདྲ་བོ་ཅིག་ལྕེ་གི་ཊེ་སི་ཊི་འདྲ་བོ་ཅིག་རེད་བ། How it tastes ལབ་ཡ་དོ། ཨ་ནི་ཞལ་ལག་གི་ཁ་ལག་གི་ཨ་ནི་བྲོ་བ་འདྲ་བོ་ཅིག་རེད་བ། འོ་དེ་ལ་སྔོན་མ་བྲོ་བ་བསྐ་བསྐ་ལབ་ཡོད་ཟེར་བ། ཁ་ལག་གི་བསྐ་བ། ཁ་ལག་གི་བསྐ། འདི་འདྲ་ཚིག་བེད་སྤྱོད་གཏོང་གི་ཡོད་ཟེར། ང་ཧ་གོ་མ་སོང་འདི་དུ། འོ་དེ་འདྲ་ཞིག་ཡིན་ཟེར། ཨ་ནི་ལ་སྐལ་ས་སྐལ་བ་སྐལ་རྣམས་ཟེར། རེད་བ། ལ་ཀ་བཏགས་ལྐ་ལ་སྐལ་ལབ་དེ་མེད་པ། རེད་བ། མེད་པ་རེད་བ། དངོས་པོ་ཅ་ལག་གང་ཡང་མེད་པ་ལ་ག་ལབ་རེད། དཔེ་བཞག་ན་ང་ལ་དངུལ་སྐལ་ལབ། རེད་བ། ང་དངུལ་སྐལ། ང་ལ་དངུལ་མེད་ལབ། སྔོན་མ་མེད་ལབ་དེ་སྐལ་སྐལ་བེད་སྤྱོད་གཏོང་གི་ཡོད་ཟེར། ད་དེང་སང་འོ་དེ་བརླག་ཚར་འདུག་བ། ཚིག་ཕལ་ཆེར་བརླག་ཚར་ད་དེ། ཨ་ནི་ས་ཀ་བཏགས་སྐ་ལ་སྐལ་རེད་བ། ས་ཀ་བཏགས་སྐ་ལ་སྐལ་ལ་ཐོབ་པ། ས་ཀ་བཏགས་སྐ་ལ་སྐལ་ལ་དེ། བགོ་བཤའ་བྱས་ནས་ཐོབ་པའི་དངོས་པོ། རེད་བ། བགོ་བཤའ་བྱེད་ཀྱི་འདུག་བ། ང་ཚོ་ཕར་ཚུར་ཅ་ལག་བགོ་བཤའ་བྱས་ནས་གཅིག་རག་གི་འདུག་བ། འོ་དེ་ལ་སྐལ་སྐལ་ལབ་ཀྱི་འདུག་བ། རེད་བ། དངུལ་བགོ་བཤའ་བྱས་ཏེ་དངུལ་དེ་ལ་སོ་སོ་གཅིག་ཐོབ་ཀྱི་འདུག་བ། འོ་དེ་ལ་སྐལ་སྐལ། ཨ་ནི་བའོ་ས་ཀ་བཏགས་བསྐལ་དེ་དུས་རེད་བ། བསྐལ་པ་བསྐལ་པ་ལབ་ཡ་དེ་རེད་བ། བསྐལ་པ་གཅིག་བསྐལ་པ་གཉིས་བསྐལ་པ་གསུམ་ལབ་ཀྱི་ཡོད་བ། ང་ཚོ་ཨིན་ཇི་ཐོག་ནས་ཨི་ཨོན་ཨི་ཨོན་ལབ། EON ཡིན་ཟེར། EON ཨེ་འདྲ་ཡིན་ཟེར། ཨི་ཨོན་ཨི་ཨོན་རེད་ཟེར་གྱི་འདུག་བ། ཨ་ནི་འདི་གི་རྗེས་ལ་ག་རེ་འདུག་མེད་དང་ཐོབ་དང་དུས་ཡིན་ནོ་ཟེར། མེད་པ་དང་ཐོབ་པ་དང་དུས་ཡིན་ནོ་ཟེར་བ། སྐལ་ལབ་ན་མེད་པ་རེད། གཅིག་ཐོབ་པ་ལབ་ན་གཅིག་བགོ་བཤའ་བྱས་ནས་གཅིག་རག་གི་འདུག་བ། བགོ་བཤའ་འདྲ་མི་འདྲ་འདྲ་ལ་ཤེར་བྱེད་དུས་ཙམ་པ་གཅིག་རག་གི་འདུག་འོ་དེ་རག་རྒྱུ་དེ་ཅ་ལག་ཅིག་རེད། འོ་དེ་སྐལ་སྐལ་ལབ་ཡིན་ཟེར། དུས་ཡིན་ན་དུས་ཚོད་དེ་རེད་བ། མ་འོངས་པ་དང་དེ་རུ་བསྐལ་པ་བསྐལ་པ་ལབ་དེ་རེད་བ། བྲལ་དང་བྲལ་བ་ར། ག་བྲལ་ད་བྲལ་བ་བྲལ་རྣམས་ལབ་པ། དེ་ག་རེ་དང་བྲལ་ལ་བྲལ་ལབ་ན་གྲལ་དུ་བསྒྲིགས་པ། གྲལ་དུ་བསྒྲིགས་ལབ་ཡོད་བ། བང་བསྒྲིགས་ལབ་ཡོད་བ། བང་གྲལ་དུ་བསྒྲིགས། གྲལ་ལ་ཞུགས་དང་ལབ་ཡོད་བ། འོ་དེ་གྲལ་ལ་བསྒྲིགས་རྒྱུ། གྲལ་ལ་བསྒྲིགས་པ་ལབ་ཡོད་བ། བང་བསྒྲིགས་རྒྱུ་འདྲ་བོ་ཅིག་གྲལ་ལ་བསྒྲིགས་པ། ད་ལ་ད་བྲལ་ལ་ད་བྲལ་ལབ་ན་བྲལ་བ། ང་ཚོ་ཨེ་འདྲ་བྲལ་གྱི་འདུག་བ། ཚེམ་བུ་བ་ལ་འདི་གི་ད་གོས་ལོག་བཙེམ་གྱི་འདུག་ཨེ་འདྲ་བྲལ་གྱི་འདུག་བ། བྱིན་ཚིག་གི་རེད། ཨེ་འདྲ་བྲལ་གྱི་འདུག་བ། འོ་དེ་ལ་བྲལ་བ། བྲལ་ནས་རལ་བ་རེད་བ། ནི་བ་བྲལ་རྣམས་ཟེར། བ་བྲལ་རྣམས་ལ་དུ་སེམས་པ་ཕལ་ཆེར་འདི་ཡིན་ཟེར། ཁ་ཁ་བྱ་ཡ་ར། ཁ་ཁ་བྱ། དགའ་བོ་ཁ་ཁ་བྱ་ཡ་དང་རོགས་པ་ཁ་ཁ་བྱེད་ཀྱི་འདུག་བ། ཁ་ཁ་བྱ་བ། བྷི་རེག་ཨབ་བྱ་ཡ་ཅིག་ར། བྲལ་བ། ཁ་བྲལ་སོང་ལབ་ཀྱི་འདུག་བ། བྱས་པ། ཨ་ནི་འདི་གི་རྗེས་ལ་ག་རེ་འདུག་བ་བྲལ་རྣམས་ཟེར། ག་ཕྲ་ད་ཕྲ་བ་ཕྲ་རྣམས་ཟེར། ཚོགས་པ་གོས་ཟོས་སེམས་སྟོར་རོ་ཟེར། ཚོགས་པ། ག་རེ་དང་ཕྲ་ལབ་ན། འདི་ཡིན་ཟེར། ཡན་ལག་འདྲ་བོ་དང་ཆ་ཤས་འདྲ་བོ་ཡོད་ར། བྷི་རན་ཅིས་འདྲ་བོ་ཅིག་ར། འོ་འདི་འདྲ་འདྲ་བོ་ཅིག་ག་རེ་དང་ཕྲ། ག་རེ་དང་ཕྲ་ལབ། ཚོགས་པ་འདྲ་བོ་ཅིག་དུམ་བུ་དུམ་བུ་ཡན་ལག་འདྲ་བོ་ཅིག་ར། ཆ་ཤས་ཆ་ཤས་འདྲ་བོ་ཅིག་ལ་ཡོད་ཟེར། ཚོགས་པ་འདྲ། ཚོགས་པ་ལབ་ན་གུ་རུབ་གུ་རུབ་ལབ་ཀྱི་ཡོད་ང་ཚོ། ཝ་ཊི་སེབ་ཀྱི་གུ་རུབ་ལབ་ཡ་ཅིག་འོ་དེ་འདྲའི་ཚོགས་པ་དང་ཕྲ་ཕྲ་ཕྲ་ལབ། ད་དེ་དེང་སང་བེད་སྤྱོད་གཏོང་གི་ཡོད་མ་རེད། ཕལ་ཆེར་ཚོགས་པ་རང་བེད་སྤྱོད་གཏོང་གི་རེད། ཚོགས་པ་རང་ཚིག་དེ་བེད་སྤྱོད་གཏོང་གི་རེད་བ། ད་རེ་དང་ཕྲ། ད་རེ་དང་ཕྲ། འོ་དེ་ག་ནོ་གོས་སུ་གོས་ལབ་པ། ག་རེ་དང་ཕྲ། ག་རེ་དང་ཆ་ཤས་སམ་ཟེར། དུམ་བུ་ཡིན་ན་ཚོགས་པ་འདི་ད་འདི་རེད་བ། ག་རེ་དང་ཕྲ་ལབ་འདི་རེད་བ། ད་རེ་དང་ཕྲ་ལབ་ཟེར་བ་འདི་འདི་རེད་ཤག་གོས་བཟོས་པའི་སྐབས་སུ་ཟེར། གྲི་སོགས་ཀྱིས་དུམ་བུར་གཅོད་པའི་དོན་ཡིན་སོ་ཟེར། འདི་གཅིག་ད་ཅི་དེ་ག་རང་རེད་ཤག་བྲལ་བ་བྲལ་བ་དེ་ག་ཅིག་དོན་དག་གཅིག་པ་འགྲོ་གི་ཟེར། ཕྲ་བ་ཕྲ་བ་ལབ། གོས་བཟོས་པ། གོས་ལོག་བཟོ་དུས་ཙམ་པ་དུམ་བུ་གཅོད་ཀྱི་ཡོད་རེད་བ། དུམ་བུ་གཅོད་དུས་ཙམ་པ་ལ་འདི་ལ་ཕྲ་བ་ཕྲ་བ་ལབ་ཡོད་རེད་བ། ཨ་ནི་བ་རེ་དང་ཕྲ་ན་ཕྲ། བ་རེ་དང་ཕྲ་ལབ་ན་སེམས་སྟོར་རོ་ཟེར། སེམས་པ་ཁ་ལ་བ་དང་། སེམས་པ་ཞིག་བཅུག་ཡས་སྦྱོར་བ། སེམས་པ་ཞིག་བཅུག་ཡས་སྦྱོར་བ། སེམས་སྟོར་བ། སེམས་པ་ཉོབ་བཅུག་ཡས་སྦྱོར་བ། མི་ཁ་ཤས་སེམས་པ་ཉོབ་བཅུག་འདུག་བ་ཁ་ཤས། འོ་དེ་འདྲའི་འདྲ་བ་སེམས་སྟོར་བ། ཕྲ་བ་ཕྲ་བ། བ་རེ་དང་ཕྲ། ད་འདི་ཚིག་ཚང་མ་རེད་བ། ད་ལྟ་དེང་སང་བེད་སྤྱོད་གཏང་གི་ཡོད་མ་རེད། ཤུགས་ཆེ། ག་རེ་དང་ཕྲ། ད་རེ་དང་ཕྲ། བ་རེ་དང་ཕྲ་ལབ་དོ། དཔེ་དཀོན་པོ། ཨ་ནི་འདི་གི་རྗེས་ལ་ག་རེ་འདུག་གྲི། ག་གྲི་ད་གྲི་བ་གྲི་རྣམས་ཟེར། མཚོན་དང་སྣ་ཡིས་ཉམས་པའོ་ཟེར། རེད་བ། ག་རེ་དང་ཕྲ་གི་གྲི་ལབ་ན་ང་ཚོ་ནའིཕ་ལབ་རེད་བ། གྲི། གཏུབ་ཡས་ཀྱི་གྲི། ཚལ་གཏུབ་ཡས་ཀྱི་གྲི་ཅིག་ཡོད་རེད་བ། ཨ་ནི་ད་རེ་དང་ཕྲ་གི་གྲི་ལབ་དེ་འདི་རེད། དྲི་མ་སྣོམ་ཡས་རེད་བ། དྲི་མ་ཁ་གི་འདུག་བ། དྲི་མ་ཁ་གི་འདུག་དྲི་མ། འོ་དེ་རེད། བ་རེ་དང་ཕྲ་གི་བྲིས་ལབ་ན། དེ་སྤྱིར་བཏང་ནས་བྲིས་ལབ་དེ། བ་རེ་དང་ཕྲ་གི་བྲིས་ལབ་ན་སྤྱིར་བཏང་ཡིག་གཟུགས་བྲིས་ལབ་ཀྱི་བ། ཡི་གེ་བྲིས་ལབ་ཀྱི་བ། འོ་དེ་གཅིག་རེད། ད་ད་ལྟ་དེའི་སྐབས་སུ་ཉམས་པའོ་ལབ་འདུག་བ། ཉམས་པའོ་ལབ་ན་ཉམས་རྒུད་སུ་འགྲོ་བ། རེད་བ། ཇེ་ཆུང་དུ་འགྲོ་བ། ཇེ་ཉུང་དུ་འགྲོ་བ། དེ་སྐྱོ་རུ་སྐྱོ་རུ་འགྲོ་བའི་སྦྱོར་བ། འོ་དེ་ལ་བྲི་བྲི་བྲི་ལབ་ཡོད་ཟེར། རེད་བ། ཁྱེད་ཀྱི་ཡིག་གཟུགས་དེ་སྐྱོ་བོ་ཆགས་འདུག་ལབ་པ་ཡིན་ན། རེད་བ། སྐྱོ་བོ་དཔེ་ཆགས་འདུག་ལབ་པ་བྱས་ན། རེད་བ། བསྟན་འཛིན་ཆོས་ཀྱི་ཡིག་གཟུགས་དེ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ལབ་ན། རེད་བ། ཨ་ནི་བསྟན་འཛིན་ཆོས་ཀྱི་ཡིག་གཟུགས་དེ་ཨ་ ཨ་ནི་བྲི་རུ་བྲི་རུ་ཕྱིན་གྱི་འདུག་ལབ་ཡ་འགྲོ། བྲིས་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 སུ་ཕྱིན་གྱི་འདུག་ལབ་ཡ་འགྲོ། འདི་འགྲོ་ཞིག་ལབ་ཀྱི་ཡོད་ཟེར། བྲི་རུ་བྲི་རུ་ཕྱིན་གྱི་འདུག་ཟེར། བེད་སྤྱོད་བཏང་སྟངས་འགྲོ་ཞིག་ཨ་ནི་ག་ཕྲད་ད་ཕྲད་བ་ཕྲད་རྣམས་ཟེར། བྱས་དང་དོན་འགྲོ་བཅིངས་པའོ་ཟེར། ཨ་ནི་ག་རེ་དང་ཕྲ་འགྲེང་བུ་བྲེ་དང་བྲེད་ལབ་ཡོད་དོ། འདི་འདིར་དོ་འཛིང་པ་འཐབ་འཛིང་བྱེད་པ་རེད་བ། སྔོན་མ་དུས་ཚོད་ལ་བྱས་པ་བྱས་པ། སྤྱིར་བཏང་ནི་བྱས་བྱས་པ་ལབ་ཡོད་དེ་ལ་དོན་དག་མང་པོ་ཡོད་རེད། སྐུ་འགྱེད་ཀྱི་ཆེད་ང་ཚོ་གི་གྲྭ་པ་དང་དགོན་པ་ཁག་དེ་ལ་སྦྱིན་བདག་དེ་ཚོས་སྐུ་འགྱེད་སྤྲད་ཀྱི་འདུག་བ། པེ་ཤ་སྤྲད་ཀྱི་འདུག་བ། འོ་དེ་ལ་སྐུ་འགྱེད་སྐུ་འགྱེད་ལབ་རེད་བ། འོ་དེ་གི་བྱས་དེ་རེད་བ། ད་འདི་སྔོན་མ་ལ་བྲེ་བྲེད་ལབ་ཚིག་བེད་སྤྱོད་གཏང་གི་ཡོད་ས་རེད་བ། ཨ་ནི་འདི་ག་ལ་བྲེ་ལབ་དེ་དོན་དག་གཞན་པ་ག་རེ་ཡོད་རེད་ལབ་ན་འཐབ་འཛིང་བྱེད་ཡ། རེད་བ། ཕར་ཚུར་འཁྲུག་པ་རྒྱག་ཡ་ཞིག་འདུག་བ། འོ་དེ་ལ་གོ་གི་རེད། ཨ་ནི་གཅིག་ག་རེ་ལབ་ན་ཕོ་ཉ། རེད་བ། ཕོ་ཉ་ལ་གོ་གི་རེད། ཕོ་ཉ་ལབ་དུས་ཙམ་པ་ལ་མེ་སེན་ཇར་རེད་བ། མེ་སེན་ཇར་ཡར་མར་བཏང་གི་འདུག་བ། འོ་དེ་ལ་བྲེ་བྲེད་ལབ། ད་དེ་དོན་དག་གཉིས་གསུམ་ཅིག་ཡོད་རེད། རེད་བ། ཨ་ནི་བྲེས་དེ་ད་ར་ད་ཕྲ་འགྲེང་བུ་བྲེ་དང་བྲེད་ལབ་ཡོད་དོ། དེ་དུད་འགྲོ་གི་བྲེས་དེ་རེད། ང་ཚོ་དྲེད་མོང་དྲེད་མོང་ལབ་ཀྱི་འདུག་བ། དྲེད་མོང་ལབ་ན་བེར། Brown bear. Brown bear. དེ་ལྟ་དེ་བྷི་ལེག་བེར་དེ་ལབ་མེད་ད། དོམ་དོམ་ནག་པོ་དེ་ལབ་མེད་ད། དོམ་ག་ལབ་དགོས་རེད། བྷི་རའུན་ལ་ག་ལབ་རེད། བྷི་རའུན་ལ་ཏིས་ཀོ་ངས་ག་ལབ་དེ་ཅིག་ལྟ་གོ། བྷི་རའུན་ལ་ག་ལབ་རེད། དེ་ད་ལྟ་ངས་འདི་དྲེད་མོང་ལབ་དེ་རེད་ད། ཨོ་འདི་རེད་དྲེད་མོང་། དྲེད་མོང་དྲེད་པ་དྲེད་རྣམས་དང་ས། ག་ཕྲད་ད་ཕྲད་བ་ཕྲད་རྣམས་ལབ་དེ་རེད་བ། འདི་བྲེས་བྲེས་ལབ་དེ་ངས་དྲེད་མོང་རེད་ལབ་སོ། དྲེད་མོང་དེ་འདི་རེད། བྷི་རའུན་བེར་ལབ་དེ་རེད་ལབ་སོ། བྷི་རའུན་བེར། བྷི་རའུན་ལ་རྒྱ་སྨུག་རྒྱ་སྨུག་ལབ་དོ་བོད་སྐད་ཐོག་ནས། རྒྱ་སྨུག་གི་དོམ། དུད་འགྲོ་གི་དྲེད་མོང་ལབ་དེ་རེད། བྷི་རའུན་བེར་རེད་བ། དོམ་ཆེན་པོ་ཡོད་བ། ལྗང་གུ་བྷི་རའུན་རེད། རྒྱ་སྨུག་ལབ་དོ་དེ་ལ། ཨ་ནི་བྲེད་བྲེད་ལབ་དུས་ཙམ་པ་ངོ་ཚ་བ་རེད་བ། བ་ར་ད་ཕྲ་འགྲེང་བུ་བྲེ་དང་བྲེད་ལབ་དེ་ངོ་ཚ་ངོ་ཚ་སྐྱེ་ཡ་དང་། ཨ་ནི་འདི་རེད། ཞེད་སྣང་སྐྱེ་ཡ། འཇིགས་སྐྲག་བྱེད་ཡ་རེད་བ། ངོ་ཁ་ཤས་ཞེད་ཀྱི་འདུག་བ། ཞེད་སྣང་སྐྱེ་ཡ་ལ་འོ་དེ་ལ་བྲེད་བྲེད་ལབ་ཚིག་བེད་སྤྱོད་བཏང་གི་འདུག་བ། ཨ་ནི་འདི་བར་ལྟ་ད། བྱས་དང་དུད་འགྲོ་བཅིངས་པའོ་ཟེར། འོ་དེ་དེ་ལ་བཅིངས་པ་བཅིངས་པ་ལབ་ན་ངོ་ཚ་བ་བྱེད་རེད་བ། བཅིངས་པ་འོ་དེ་བྱེད། ག་ཕྲད་ད་ཕྲད་བ་ཕྲད་རྣམས་ཟེར། ཟིལ་གནོན་ཚ་བ་ཡིད་དགའོ་ཟེར། ག་ར་ད་ཕྲ་ན་རོ་གྲོད་དང་གྲོད་ལབ་ཡ་ཞིག་འདུག་ཨ་ལ། ག་ར་ད་ཕྲ་ན་རོ་གྲོད་དང་གྲོད་གྲོད་ཁོག་གི་གྲོད་དེ་སི་ཊོ་མག་རེད་བ། ཨ་ནི་ད་ར་ད་ཕྲ་ན་རོ་དྲོད་དང་དྲོད་ལབ་ན་ཚ་བ། གནམ་གཤིས་དྲོད་ཞེ་པོ་འདུག་ལབ་ད། དེ་རིང་དེ་རིང་གནམ་གཤིས་ཚ་བ་ཞེ་པོ་འདུག་ལབ་ད། ཉི་མ་ཤར་དང་ཤར་ཉི་མ་ཡ་ཡི་དྲོད་འདུག་ལབ་ད་དེ་རིང་། ཨ་ནི་བ་ར་ད་ཕྲ་ན་རོ་བྲོད་དང་བྲོད་ལབ་ག་རེ་ལབ་ན་ཡིད་དགའ་བ། སེམས་པ་དགའ་སྣང་སྐྱེ་ཡ་དེ་རེད་བ། འོ་དེ་ལ་སེམས་པ་དགའ་སྣང་སྐྱེ་ཡ་དེ་ལ་ཡིད་དགའ་བ་ལ་ལབ་ལོ། ཨ་ནི་འདི་གི་རྗེས་ལ་ད་ད། འདི་འདྲ་ཡི་ཚིག་མཐུན་ལ་འཁྲུལ་ནས་ཟེར་བ། དེ་ལྟ་བུ་གི་ཚིག་མཐུན་པོ་ཚིག་འདྲ་བོ་འདྲ་བོ་དེ་འདྲ་འདུག་ཨ་ལ། ཚིག་མཐུན་ལབ་དུས་ཙམ་པ་ལ་ཚིག་འདྲ་བོ་འདྲ་བོ་དེ་འདྲ་འདུག་ཨ། དཔེ་བྱས་ན། བྲེས་ག་བྲེས་ད་བྲེས་བ་བྲེས་ལབ་དུས་ཚང་མ་བྲེས་བྲེས་བྲེས་རེད་འདུག་ཨ། ཨ་ནི་ག་གྲོད་ད་གྲོད་བ་གྲོད་ལབ་དུས་ཚང་མ་གྲོད་གྲོད་གྲོད་རེད་འདུག་ཨ། ཚིག་འདྲ་བོ་འདྲ་བོ་འདུག་ཨ། ཚིག་མཐུན་གྱི་འདུག་ར། འོ་དེ་ཚོ་ལ་འཁྲུལ་ནས་ཟེར། འོ་དེ་ཚོ་འཁྲུལ་ནས་ཧ་མ་གོ་ནས་ཚིག་གཞན་པ་ཅིག་བྲིས་བཞག་ན་རེད་བ། དཔེ་བྱས་ན་བ་ར་ད་ཕྲ་ན་རོ་བྲོད་བྲིས་ས་ལ་ཁྱོད་ཀྱིས་ག་ར་ད་ཕྲ་ན་རོ་གྲོད་དང་གྲོད་བྲིས་ཡ་འགྲོ། རེད་བ། ད་ར་ད་ཕྲ་འགྲེང་བུ་བྲེ་དང་བྲེད་བྲིས་ཡ་ལ་ག་ར་ད་ཕྲ་འགྲེང་བུ་བྲེས་བྲིས་ཡ་འགྲོ། རེད་བ། ག་ར་ད་ཕྲ་གི་གུ་གྲིས་བྲིས་ཡ་ལ་ཁྱོད་ཀྱིས་ད་ར་ད་ཕྲ་གི་གུ་བྲིས་བྲིས་ཡ་འགྲོ། ཨ་ནི་འགྲོ་ཚིག་མང་པོ་ཅིག་འདྲ་བོ་འདྲ་བོ་ཡིན་དུས་ཙམ་པ་ལ་ཁྱོད་ཚོ་འཁྲུལ་གྱི་རེད་བ། རེད་བ། འཁྲུལ་སྲིད་ཀྱི་རེད་བ། རེད་བ། འོ་དེ་གི་མ་འཁྲུལ་ཡག་ཆེད་དུ་དེ་འདྲ་ཡི་ཚིག་མཐུན་ལ་འཁྲུལ་ན་ཟེར། དེ་འདྲ་འཁྲུལ་བ་ཡིན་ན། ཡི་གེ་གང་བྱུང་བྲིས་གྱུར་ན་ཟེར། ཡི་གེ་གང་བྱུང་མང་བྱུང་ཁྱོད་ཀྱིས་བྲིས་པ་ཡིན་ན། དོན་རྣམས་ལོག་པར་འགྱུར་བའི་ཕྱིར། དོན་དག་དེ་ཚོ་ག་ཅིག་རེད། Meaning, different meaning རེད་བ། དོན་དག་དེ་ཚོ་ལོགས་ཀ་ཅིག་ཆགས་འགྲོ་གི་ད། རེད་བ། འགྱུར་བའི་ཕྱིར། རྟག་ཏུ་མཁས་པའི་གཞུང་རྣམས་བསྟེན། རེད་བ། རྟག་པར་རེ་ཞིག་དེ་འདྲ་ཡིན་དུས་ཙམ་པ་ལ་ག་ཅིག་དགོས་རེད་ལབ་ན། རྟག་པར་རེ་ཞིག་ཨ་ནི་མཁས་པའི་གི་གཞུང་རྣམས། མི་སློབ་སྦྱོང་ཡོད་མཁན། མི་བརྡ་སྤྲོད་ལ་མཁས་པ། མི་སུམ་རྟགས་དག་ཡིག་ལ་མཁས་པ། འོ་དེ་ཚོའི་གི་གཞུང་དེ་ཚོའི་བརྩམས་ཆོས་དེ་ཚོའི་གི་འགྲེལ་བཤད་བྱ་རྒྱུ་དེ་ཚོ་ལ་ཨ་ནི་ཡག་པོ་ཡང་བསྐྱར་ཡང་བསྐྱར་ལྟ་དགོས་རེད་ད། དེ་ཚོའི་གཞུང་དེ་ཚོ་དེ་ཚོའི་གི་དེབ་དེ་ཚོ་ལ་ཡང་བསྐྱར་ཡང་བསྐྱར་ལྟ་བྱས་ཨ་ནི་སོ་སོ་གི་སྦྱོང་བརྡར་བྱེད། པེ་རེག་ཊིས་བྱེད་ལབ་ཀྱི་ཡོད་ལོ། ཡ་ཡ། ཨ་ནི་ད་རུང་ཡང་མགོ་མ་ཚོས་པ་ཡིན་ན་རྒན་ལགས་ཀྱིས་སུ་ལ་སྐད་ཆ་དྲི་གི་དྲི་གི་བྱེད་ཤོག།